བཀྲ་ཤིས་བདེ་ལེགས། ང་ལྡེ་མིག་ནས་པུ་ཇ་ལུ་ཐར་གྱིས་རྒྱ་གར་སྐད་ནང་ལ་ཡང་གསུངས་པ་ནང་བཞིན་འདི་ངས་ཕབ་བསྒྱུར་ཞུས་བྱས་འདི་ཞུ་ཡས་ཡིན། ད་འདི་ག་རེ་རེད་ཟེར་ན། ང་རང་ཚོའི་རྒྱ་གར་སྐད་ལ་ཨི་ལའི་ཅི་ཟེར་གི་རེད། བོད་པའི་སྐད་ལ་སུག་མེལ་ཡང་མིན་ན་ཀ་ཀོ་ལ་ཟེར་གི་རེད། ད་ཨིན་ཇིའི་སྐད་ལ་ཁ་ཌ་མོམ་ཟེར་གི་རེད། ད་འདི་ཕན་ཐོགས་ཞེ་དྲག་ཡོད་རེད། རྒྱ་གར་ནང་ལ་དམིགས་བསལ་གྱི་ང་རང་ཚོ་ཚལ་རིགས་བཟོ་བའི་སྐབས་ལ་ཡང་སྨན་སྣའི་ནང་ལ་བེད་སྤྱོད་བྱེད་ཡ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། འདི་ཙམ་མ་ཟད་པའི་འདི་ཡིས་ང་རང་ཚོའི་ཇ་བཟོ་ཡ་ལ་སོགས་པ་དེ་ནི་ཁ་དྲི་ཁ་འགན་དེ་ཚོ་གི་བེད་སྤྱོད་བྱེད་པ་ལ་སོགས་པ་དེ་འདྲ་ཙམ་མ་ཡིན་པ། གལ་སྲིད་ང་རང་ཚོ་དགོང་དག་མཚན་ལ་ཡང་མ་ཟིན་པའི་སྔོན་ལ་ཡང་འདི་འདྲ་སུག་མེལ་གྱི་རྡོག་རྡོག་གཉིས་དང་ཆབ་ཁོལ་མཆོད་པ་ཡིན་ན་མ་ཟིན་པའི་སྔོན་ལ་གྲོད་ཁོག་ལུད་པ་ལ་སོགས་པ་དང་། ད་ག་ནང་བཞིན་སྐེད་པའི་གཡས་གཡོན་དེ་བ་ལ་ཡང་ཚི་ལུ་ཆགས་པ་ལ་སོགས་པ། གཟུགས་པོ་རྒྱགས་རུ་ཕྱིན་པ་ལ་སོགས་པ་དེ་འདྲས་ཀྱི་ལྗིད་ཚད་གཅོག་ཆ་ལ་ཡང་དཔེ་མི་སྲིད་པའི་ཕན་ཐོགས་ཡོད་རེད། དེ་སོང་ཙང་མ་ཟིན་པའི་སྔོན་ལ་ཡང་དེ་འདྲའི་རྡོག་རྡོག་གཉིས་དང་ཆབ་ཁོལ་ཡིན་གཅིག་མིན་གཅིག་མཆོད་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་འདིའི་ནང་ལ་སུག་མེལ་ནང་ལ་ཡོད་པའི་པོ་ཊེ་སི་ཡམ་དུག་རྫས་དཀར་པོ་དང་མེག་ནི་སི་ཡམ་དཀར་ཡ་ཟེར་ལ་སོགས་པ། ད་ག་ནང་བཞིན་གྱི་བཅུད་སྨན་བི་ཊ་མིན་A་B་C་ལ་སོགས་པ། ཕའི་བར་ཐག་རིང་། ད་ག་ནང་བཞིན་དཀར་རྫས་ཀལ་སི་ཡམ། འོ་དེ་འདྲའི་འདྲ་མི་འདྲ་ཡོད་པ་འདི་གིས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དམིགས་བསལ་ང་རང་ཚོའི་སྐྲ་ཕུད་པ་ལ་སོགས་པ། ད་ག་ནང་བཞིན་དེང་སང་ནམ་དུས་ཨ་ནི་འབྱུང་ཁམས་མ་འཕྲོད་པའི་རྐྱེན་གྱིས་སོ་སོ་གནས་སྤོ་བ་ལ་སོགས་པ་དེ། འོ་དེ་འདྲས་ཀྱི་རྐྱེན་གྱིས་ང་རང་ཚོའི་ག་རེ་ཟེར་དགོས་རེད་ཟེར་ན། སྐྲ་གི་རྩ་བ་དེ་ཡག་པོ་མེད་པ། བརྟན་པོ་མེད་པ། མཁྲེགས་པོ་མེད་པའི་རྐྱེན་གྱིས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ན་མ་ཟིན་པའི་སྔོན་ལ་དེ་འདྲས་ཀྱི་སུག་མེལ་རྡོག་རྡོག་གཉིས་དང་ཆབ་ཁོལ་ཡིན་གཅིག་མིན་གཅིག་མཆོད་དགོས་རེད། དེ་འདྲས་བྱུང་པ་ཡིན་ན་ལྐོག་ཤུལ། མགོ་བོ་གི་ལྐོག་ཤུལ་མེད་པ་བཟོ་ཡ་ལ་སོགས་པ། ད་ག་ནང་བཞིན་གྱི་སྐྲ་མདོག་ཡག་པོ་ཆགས་པ། སྐྲ་ཁོ་རང་མཁྲེགས་པོ་ཆགས་པ། འོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དགོང་དག་མ་ཟིན་པའི་སྔོན་ལ་ཡང་དེ་འདྲའི་རྡོག་རྡོག་གཉིས་དང་ཆབ་ཁོལ་མཆོད་དགོས་རེད། དེ་འདྲའི་མཆོད་པ་ཡིན་ན་དེ་ཙམ་མ་ཟད་པའི་ང་རང་ཚོའི་འཇུ་སྟོབས་ཉམས་པ་དེ་གས་དེ་གསོ་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་མཁལ་མ་དང་ད་ག་ནང་བཞིན་གྱི་མང་པོ་ཅིག་ལ་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་ད་ག་ནང་བཞིན་གྲོད་ཁོག་ཀོན་སི་ཊི་པེ་ཤན་ཟེར་གྱི་འདུག་པ། རྩ་ཆུ་འགག་པ་ལ་སོགས་པ་དེ་འདྲས་ཀྱི་གྲོད་ཁོག་དང་འབྲེལ་བ་ཡོད་པའི་གང་ལྟར་འཇུ་སྟོབས་དང་འབྲེལ་བ་ཡོད་པའི་ནད་རིགས་ཐམས་ཅད་སེལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གང་ལ་སུག་མེལ་རྡོག་རྡོག་གཉིས་དང་ཆབ་ཁོལ་ཡིན་གཅིག་མིན་གཅིག་མཆོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡང་ང་རང་ཚོ་གཟུགས་པོ་བདེ་ཐང་གི་ཐོག་ལ་ཁྲག་གི་འཁོར་སྐྱོད་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་དུས་གང་ལ་ཁྲག་གི་བརྒྱུད་ནས་ང་རང་ཚོའི་ཟས་རིགས་བཟའ་བཅའི་རིགས་ག་རེ་ཟས་པ་ཡིན་ན་དེའི་གི་བཅུད་དེ་གས་དེ་ཆ་ཚང་ཁྲག་གི་བརྒྱུད་ནས་གཟུགས་པོའི་ཡན་ལག་གང་བྱུང་མང་བྱུང་ལ་ཡ་ག་ས་ག་ལ་ཡ་འདུག་འོར་འདྲེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་མ་ཟིན་པའི་སྔོན་ལ་ཡ་དེ་འདྲ་གི་སུག་མེལ་རྡོག་རྡོག་གཉིས་དང་ཆབ་ཁོལ་མཆོད་པ་ཡིན་ན། ཨ་ནི་ཁྲག་གི་ག་རེ་ཟེར་དགོས་རེད། ད་ཅིག་གི་འཁོར་སྐྱོད་ཡག་རུ་བཏང་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཁྲག་གཙང་མ་ཞེ་པོ་ཅིག་བཟོ་གི་ཡོད་རེད། ད་ག་ནང་བཞིན་དེ་འདྲ་ཡོད་དུས་གང་ལ་ཁྲག་གཙང་མ་བྱུང་པ་ཡིན་ན་ཁྲག་དེ་ཨ་ནི་བརྒྱུད་ནས་བཅུད་དེ་ག་ཚོད་ང་ཚོ་གཟུགས་པོའི་ཡན་ལག་ག་ས་ག་ལ་ཡ་གི་འོར་འདྲེན་བྱེད་ཀྱི་ཡོད་དུས་གང་ལ་ཤ་མདོག་གི་ཡག་པོ་ཞེ་པོ་ཆགས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་དེ་འདྲ་ལྟ་བུའི་སུག་མེལ་གྱི་ཨ་ནི་ཕན་ཐོགས་གཞན་པ་ག་རེ་ཡོད་རེད་ཟེར་ན། སྐྱེས་པའི་ཁྱོ་ག་དེ་ཚོས་ཀྱི་གཅིག་གི་ག་རེ་ཟེར་དགོས་རེད། སྐྱེ་འཕེལ་གྱི་ནུས་པ་ཉམས་པ་ལ་སོགས་པ། འོ་དེ་འདྲས་ཀྱི་ད་ཁུ་བ་ནང་ལ་ཡ་སྐྱེ་འཕེལ་གྱི་ནུས་པ་ཉམས་པ་ལ་སོགས་པ། ད་ག་ནང་བཞིན་ཐིག་ནད་ནང་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། སྐྱེ་འཕེལ་ནུས་པ་དེ་འདྲ་ཡོད་རེད་པ། དེ་ཉམས་པ་ལ་སོགས་པ་དང་། ད་ག་ནང་བཞིན་གྱི་གཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོའི་ཁུ་བ་དེ་གཅིག་གི་ནུས་ལྡན་ཅིག་བཟོ་བར་བྱེད་པ་ལ་ཡ་དེ་ནི་ཡིན་གཅིག་མིན་གཅིག་དགོང་དག་མཚན་ལ་ཡ་དེ་འདྲས་ཀྱི་སུག་མེལ་རྡོག་རྡོག་གཉིས་དང་ཆབ་ཁོལ་མཆོད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མ་ཟིན་པའི་སྔོན་ལ། ད་དེང་སང་ང་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན།